ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནི་ཨ་རིའི་རྒྱལ་ཡོངས་སུ་ཁོ་རོ་ན་རིམས་ནད་ཁྱབ་གདལ་གྱི་ལྟེ་གནས་གཙོ་བོར་གྱུར་ཡོད་པར་བརྟེན། སྤྱི་ཚོགས་རྒྱང་བཀྱེད་བྱེད་རྒྱུར་དགོས་མཁོ་ཅན་མ་ཡིན་པའི་ཚོང་ལས་ཁང་ཚང་མ་སྒོ་བརྒྱབ་ཡོད་པ་དང་། དགོས་མཁོ་མེད་པའི་འདུ་འཛོམས་མི་ཆོག་པ་བཟོས་ཡོད། ཨ་རིའི་སྨན་པ་དང་སྨན་ཞབས་པ། སྨན་ཁང་ཚབ་མཚོན་པའི་སྨན་བཅོས་དང་འཕྲོད་བསྟེན་གྱི་ཚོགས་པ་གཙོ་ཆེ་ཁག་གིས་ཨ་རིའི་མི་མང་རྣམས་ནང་དུ་སྡོད་དགོས་པའི་ཡོངས་གྲགས་ཀྱི་ཡི་གེ་བཏང་འདུག། Bacteria are going to be everywhere, so if you don't wash your hands before eating, བེག་ཊི་རི་ཡའམ་ཕྲ་སྲིན་ནི་ས་ཆ་ཚང་མར་གནས་ཐུབ་ཀྱི་ཡོད། ཁ་ལག་མ་ཟས་པའི་སྔོན་ལ་ལག་པ་མ་འཁྲུས་པ་ཡིན་ན། ཡང་ན་ནད་འབུ་ཡོད་པའི་ས་ཆར་ལག་པ་ཐུག་ན། ཁྱེད་རང་ནད་པ་ཆགས་པའི་ཉེན་ཁ་ཆེན་པོ་ཡོད། རང་གི་ཁོར་ཡུག་དང་དམིགས་བསལ་དུ་རང་གི་ཁ་ལག་དང་ཁ་ལག་ཟ་ས་གཙང་མ་བཞག་དགོས་ཀྱི་རེད་ཅེས་བརྗོད་འདུག། ཨ་རིའི་རྒྱལ་ཡོངས་འཕྲོད་བསྟེན་སྒྲིག་འཛུགས་ཀྱིས་རླུང་ནང་ལ་ཁོ་རོ་ན་བྷའི་ར་སའམ་ཏོག་དབྱིབས་ཀྱི་ནད་དུག་དེ་ཆུ་ཚོད་3་བར་དུ་སྡོད་ཐུབ་རྒྱུ་ཡིན་པ་བརྗོད་པ་དང་། ཅ་ལག་ཁ་ཤས་ཀྱི་སྟེང་ལ་ཆུ་ཚོད་ཁ་ཤས་ནས་ཉིན་ཁ་ཤས་རིང་བསྡད་རྒྱུ་རེད། སྐས་འཛེག་ཟུར་གྱི་ལག་པ་འཇུ་སར་ལག་པ་ཐུག་པ་ཡིན་ན་ནད་དུག་འགོས་སྲིད་པ་རེད་ཅེས་བརྗོད་ཡོད། སྨན་པ་ཌེན་ཨེ་ལན་གྱིས། Anything that's touched by hands is probably going to be. ག་རེ་ཡིན་ན་ཡང་ལག་པ་ཐུག་ཚར་བའི་རྗེས་ལ་ནད་འགོས་རྒྱུ་ཡིན་པ་ནི་ཧ་ལམ་གཏན་འཁེལ་རེད། གདོང་ལ་ལག་པ་མ་ཐུག་པའི་སྔོན་དང་ཁ་ལག་མ་ཟས་པའི་སྔོན་ལ་ལག་པར་ཡི་ཙི་ཡག་པོ་བྱུགས་ནས་ཁྲུས། ཡང་ན་འབུ་བསད་རྒྱུའི་བྱུག་རྫས་དེ་བེད་སྤྱོད་གཏོང་དགོས་ཅེས་བརྗོད་འདུག། སྨན་པའི་ལམ་སྟོན་ནི་གློ་བརྒྱབ་པའི་སྐབས་སུ་ནད་དུག་གཞན་ལ་མི་ཁྱབ་པའི་ཆེད་དུ་གྲུ་མོ་བཀུག་སྟེ་གློ་བརྒྱབ་དགོས་པ་བཤད་ཀྱི་ཡོད། འོན་ཀྱང་། གཙང་སྦྲའི་ཤོག་བུའི་ནང་གློ་བརྒྱབ་ནས་ཤོག་བུ་དེ་གཡུག་རྒྱུ་ནི་ཐབས་ཤེས་དེ་ལས་བཟང་བ་རེད་འདུག། ནད་དུག་དེ་སྨན་ཁང་མ་ཡིན་པའི་མི་འདུ་འཛོམས་བྱེད་ས་དང་ཟ་ཁང་ནང་ལ་ཁྱབ་ཆེན་པོ་ཡོད་པར་བརྟེན། སྤྱི་ཚོགས་རྒྱང་བཀྱེད་བྱེད་དགོས་རྒྱུ་དང་། རྒྱུན་དུ་ལག་པ་ཐུག་ས་རང་གི་གློག་ཀླད་ཀམ་པིའུ་ཊར་ཡི་ཡི་གེ་རྒྱག་ས་བཅས་ལ་འབུ་ཕྲ་མེད་པ་བཟོ་རྒྱུ་གཙང་སྦྲ་དེ་བྱེད་དགོས་རྒྱུ། རང་གི་ལག་པ་ཡག་པོ་འཁྲུ་རྒྱུ་དང་། ལག་པས་མིག་དང་སྣ་ཁུག་ཁ་ལ་མི་ཐུག་ན་རང་དང་གཞན་ཚང་མར་ཕན་རྒྱུ་རེད་འདུག། སྨན་ཁང་གི་སྨན་པ་ཚོས་ནད་དུག་ཕོག་པའི་ནད་པ་རྣམས་ནད་ལས་གསོ་རྒྱུར་རོགས་པ་བྱས་པ་དང་དུས་མཚུངས། ཨ་རི་བ་ཚོས་སོ་སོའི་ངོས་ནས་ནད་དུག་མི་འགོས་པའི་ཐབས་ཤེས་ངེས་པར་དུ་བྱེད་རྒྱུ་ནི་སོ་སོ་ཙམ་མ་ཟད་གཞན་ལ་ཡང་ཕན་ཐོགས་ཡོད་པ་རེད་འདུག།